ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ང་ལས་རིམ་གཙོ་སྐྱོང་ཞུ་མཁན་མཚམས་གཅོད་སྒྲོལ་མ་ཡིན། དེ་རིང་ང་ཚོའི་འཕྲོད་བསྟེན་ཤེས་བྱའི་ལེ་ཚན་ནང་དུ་བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་ནང་དུ་ད་ལྟའི་ཆ་ལ་ཕྱག་ལས་གནང་བཞིན་པ་ཨེམ་ཆི་བསྟན་འཛིན་རྣམ་གྲོལ་ལགས་དང་ལྷན་དུ་ཌེང་གིའི་ན་ཚའི་སྐོར་ལ་གླེང་མོལ་ཞུ་གི་ཡིན། ཨེམ་ཆི་རྣམ་གྲོལ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་འཚམས་འདྲི་ཞུ་གི་ཡིན། ད་ཨེམ་ཆི་ལགས་དང་ཐོག་ཞུ་ཡ་ལ་ཨ་ནི་ད་ཌེང་གིའི་ན་ཚ་ཟེར་དུས་ཅིག་ད་ཌེང་གིའི་ན་ཚ་ཁོ་རང་དེ་ད་ཅིག་ཡུལ་མ་སོང་ནས་ཅིག་ཚ་དྲོད་ཆེ་བའི་ད་ས་གནས་དེ་ཚོ་ལ་ཅིག་ཡོང་བསྡད་ཀྱི་འདུག་ན་ཚ་དེ་ད་དཔེར་ན་ཆ་བཞག་ན་རྒྱ་གར་ནང་ལོགས་ལ་ཡང་ང་ཚོ་ད་ས་ཆ་ལྡི་ལི་འདྲ་བོ་དེ་གཙོ་བོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་ལབ་དུས་ཡང་ལྡི་ལི་བརྒྱུད་ནས་ང་རང་ཚོ་བོད་པ་མང་པོ་ཅིག་ད་གནས་སྐོར་ཕེབས་མཁན་ཡོད་རེད། ད་ག་ནང་བཞིན་ཚོང་རྒྱག་མཁན་ཚོ་ཅིག་ད་ལྡི་ལི་བརྒྱུད་མང་པོ་འགྲོ་འདུག་གོ་ར། ང་རང་ཚོ་ད་ལ་འདྲེ་ད་སོ་སོ་གི་ལས་ཀ་དེ་འདྲ་ཡོད་པ་འདྲ་རེད། ད་ཆ་ཚང་ཅིག་ལྡི་ལི་བརྒྱུད་ནས་ཕྱིན་དུས་ད་ལྡི་ལི་ལ་ད་ལྟ་ཆ་མཚོན་པ་ད་ན་ཚ་དེ་ད་ཅིག་ལངས་བསྡད་པའི་སྐབས་ཐོག་འདྲ་ཅིག་ཆགས་བསྡད་འདུག་ད་དེ་ཟེར་དུས་ཅིག་ད་ཌེང་གིའི་ན་ཚ་དེ་ད་ཅིག་ན་ཚ་དེ་ཁོ་རང་ག་རེ་ཆགས་ཀྱི་ཡོད་མེད་དང་ན་ཚ་དེ་ཡོང་སྟངས་དེ་ག་འདྲ་འདྲ་ཅིག་ཡིན་ན། ད་དེ་ཧ་ད་ཌེང་གི་ན་ཚ་དེ་ཡིན་ཡ་ཨ་ནི་ཚ་བའི་ན་ཚ་ཞིག་རེད། དེ་ཨ་ནི་བཟོ་མཁན་དེ་མེན་དེ་ག་ལབ་ན་བྷའི་རས་ཅིག་རེད། ན་ཚ་དེ། ཨ་ནི་བྷའི་རས་དེ་ཨ་ནི་ཧ་ད་ང་ཚོ་ཨ་ནི་དུག་སྦྲང་གི་ནང་ལོགས་ལ་འཛུལ། ཨ་ནི་དུག་སྦྲང་དེ་གིས་ཨ་ནི་ང་ཚོ་མི་ཚོ་ལ་ཕར་ཚུར་སོ་རྒྱག་བྱས་ནས་ན་ཚ་དེ་ཆགས་ཀྱི་ཡོད་རེད། ཨ་ནི་འདི་ཧ་ད་ན་ཚ་འདི་ཨ་ནི་ད་འདི་བྷའི་རས་ཡིན་དུས་ཙམ་པ་ད་དབྱེ་བ་སྐོར་ལ་བཞི་ཡོད་རེད། ཡོད་གཅིག་གཉིས་གསུམ་བཞི་ལབ་ནི། ད་འདི་བྷའི་རས་འདི་གིས་ད་ང་ཚོ་མི་གཅིག་ལ་ཐེངས་མ་དང་པོ་གལ་སྲིད་ཌེང་གི་ན་ཚ་འདི་ན་གི་ཡོད་ན། ཨ་ནི་འདི་ད་དུག་སྦྲང་འདི་གིས་ཨ་ནི་ཁོ་རང་སོ་བརྒྱབ། ཨ་ནི་ན་ཚ་འདི་ད་བྷའི་རས་འདི་གཟུགས་པོ་ནང་སླེབས་དུས་ཨ་ནི་དབྱེ་བ་ད་གལ་སྲིད་ཐེངས་མ་དང་པོ་ནས་དབྱེ་བ་གཅིག་ཊའིཔ་གཅིག་གིས་ཁོ་རང་ལ་ཨ་ནི་སོ་རྒྱག་དུས་ཨ་ནི་ཁོ་རང་གིས་ཨ་ནི་ན་ཚ་འདི་ད་ཁོ་རང་ན་ཚ་འདི་རྗེས་ལ་ཨ་ནི་ཧ་ད་ཁོ་རང་ད་ལའིཕ་ལོང་ད་མི་ཚེ་གང་ཚ་ཁོ་རང་ལ་ཨ་ནི་ཨི་མིའུ་ནི་ཊི་ལབ་དུས་ཙམ་ཐོག་ཡང་བསྐྱར་ཁོ་རང་ཨ་ནི་ཊའིཔ་ད་རང་གིས་སོ་བརྒྱབ་ན་ཨ་ནི་ཁོ་ན་ཚ་དེ་ཡང་བསྐྱར་ན་གི་མ་རེད། ད་ཡིན་ནའི་གལ་སྲིད་ཨ་ནི་ཊའིཔ་ད་དབྱེ་བ་ལོགས་ཀ་དེ་ཚོ་གཉིས་པ་གསུམ་པ་བཞི་པ་དེ་ཚོ་གིས་ཁོ་རང་ལ་ཨ་ནི་སོ་ཅིག་བརྒྱབ་ཡོད་ན་ཐེངས་མ་གཉིས་པ་དེ་ལ་དེ་ནི་ཁོ་རང་ལ་ད་ན་ཚ་དེ་ནམ་རྒྱུན་ཌེང་གི་ན་ཚ་དེ་ལ་ཨ་ནི་ན་ཚ་རྦད་དེ་ཛ་དྲག་ཛ་དྲག་ག་རུ་ད་ཡོང་གི་རེད་ཁོང་དེ། ཨ་ནི་འདི་ཧ་ད་གི་ཨ་ནི་ད་ན་ཚ་གི་བཟོ་ཡ་གི་ད་འབུ་དེ་གི་ཨ་ནི་དེ་ཚོ་དུག་སྦྲང་དམིགས་བསལ་འདི་ཨེ་ཌིས་ལབ་ད་ཨིན་ཇི་ནང་ཞུས་ན་ཨེ་ཌིས་མོ་སི་ཀི་ཊོ་ལབ་ཡོད་རེད། ཨ་ནི་འདི་ཨ་ནི་དམིགས་བསལ་གྱི་ད་ཧ་ད་ས་ཆ་ཏིས་ཅིག་ཚ་བ་ས་ཆ་ཏིས་པི་ལེན་ས་ཆ་འདུག་དེ་ཚོའི་ནང་ལ་ཨ་ནི་མང་བ་ཡོད་རེད། ད་ཤེས་བ་ད་རྒྱ་གར་ནང་ལ་ད་ཞུ་ཡོད་ན་ས་ཆ་ཨ་ནི་ཧ་ད་ཨ་ནི་ང་ཚོ་ལྡི་ལི་བྱས། ཨ་ནི་པན་ཇབ། ཧར་ཡ་ན། ཨ་ནི་ཅན་ཌི་གར་དེ་ཚོ་བྱས། ཨ་ནི་དེ་ནི་གུ་ཇ་རཱཏ། རཱ་ཇ་སི་ཐན། ཨ་ནི་དེ་ནི་ལྷོ་ཕྱོགས་སའིཌ་ལ་དེ་ནི་ལྷོ་ཕྱོགས་ནང་ལ་ཨ་ནི་ཧ་ད་ཀར་ནཱ་ཊ་ཀ། ཨ་ནི་ཨོ་རི་ས། ཏ་མིལ་ནཱ་ཌུ་དེ་ཚོ་ནང་ལ་དཔེ་འབེལ་པོ་ཡོད་རེད། དེ་ནི་གནམ་གཤིས་དེ་ཚ་བ་ཡོད་དུས་ཙམ་པ་ཁོ་རང་ཨ་ནི་ཧ་ད་འབུ་དེ་ད་དུག་སྦྲང་ཁོ་རང་ཨ་ནི་ཡར་སྐྱེ་ཡ་དེ་གི་ཨ་ནི་ཁོ་རང་ལ་ཨ་ནི་ས་ཆ་ཡག་ག་ཡོད་དུས་ཙམ་པ་ཁོ་མང་བ་སྐྱེ། ད་ག་ཚོད་ཀྱི་དུག་སྦྲང་དེ་ཡོད་ན་ཨ་ནི་ཁོ་དེ་གི་ཁོ་གི་བྷའི་རས་ནང་ལོགས་འཛུལ། ཨ་ནི་དེའི་ན་ཚ་དེ་ཆགས་ཡོད་རེད། ཨ་ལས་ལགས་སོ། ལགས་སོ། ཨེམ་ཆི་ལགས་གོང་ལ་འདི་དེ་དུག་སྦྲང་དེ་ཨེ་ཌིས་གསུངས་སོང་། དུག་སྦྲང་དེ་ཅིག་གོ་ཡ་ལ་ཅིག་དུག་སྦྲང་མོ་གིས་སོ་རྒྱག་ན་དེ་ད་ཌེང་གི་ཡོང་གི་རེད་དེ་འདྲ་གསུང་གི་འདུག་ར། དེ་དང་མཉམ་དུ་ལ་ཅིག་ཨ་ནི་ཌེང་གི་དང་མ་ལེ་རི་ཡ་ཡོད་ར། དེ་གི་དུག་སྦྲང་དེ་ཅིག་གཅིག་པ་འདྲ་བོ་ཅིག་ཆགས་ཡོད་ན་ག་འདྲས་འདྲ་བོ་ཅིག་ན་ར། དེ་ཡང་དེ་ཨེ་ཌིས་དེ་ཡང་ཅིག་སོ་རྒྱག་ཡ་དུས་ཚོད་འདྲ་བོ་ཅིག་ད་ཞོགས་ཀས་དང་ནི་ཕྱི་དྲོ་གི་དུས་ཚོད་དེ་ལ་ད་ཅིག་སོ་རྒྱག་ཡ་གི་ཤུགས་མ་སོང་ནས་ཆེ་ཤོས་དེ་འདྲ་འདྲ་བོ་ཅིག་རེད་ལ། དེ་ག་འདྲ་ཡིན་ན། དེ་དུག་སྦྲང་ཧ་ད་ཨེ་ཌིས་ལབ་དུག་སྦྲང་དེ་ཨ་ནི་ཁོ་རང་ད་དུག་སྦྲང་གི་སྐོར་ལ་ཏིས་ཤིག་ཞུས་ན་ཨ་ནི་ཁོ་རང་དམིགས་བསལ་སོ་རྒྱག་ད་ཁོ་རང་དེ་ཨེ་ཌིས་མོ་ཕི་མེལ་དེ་དུག་སྦྲང་དེ་གིས་ཨ་ནི་ཁོ་རང་ན་ཚ་དེ་འཁྱེར་གྱི་ཡོད་རེད། འདི་ན་ཚ་དེ་ད་དེ་དུག་སྦྲང་ཁོ་རང་དེ་ཨ་ནི་ཨེ་ཌིས་ལབ་དམིགས་བསལ་གྱི་ག་རེ་ཡོད་ལབ་ན་ཁོ་ཨ་ནི་ས་ཆ་ང་ཚོ་གི་མི་ཡོད་སའི་ས་ཆ་དེ་ཚོ་ན་ཨ་ནི་ཁོ་མང་བ་སྐྱེ་གི་རེད། ཨ་ནི་ད་དམིགས་བསལ་གྱི་ཧ་ད་ཆུ་ཏིས་ཅིག་ག་ཡོད་སའི་ས་ཆ་ད་དཔེར་ན་ཆ་བཞག་ན་ཨ་ནི་ཧ་ད་ང་ཚོ་གི་ཁང་པའི་ནང་ལོགས་ལ་ད་གནམ་གཤིས་ཚ་བོ་ཡོད་དུས་ཙམ་པ་ཀུ་ལར་བེད་སྤྱོད་བཏང་གི་འདུག་ད་དེ་ཀུ་ལར་གྱི་ཆུ་དེ་ཚོ་རྒྱུན་རིང་པོ་བརྗེ་པོ་མ་བརྒྱབ་ནས་འདུག་བཞག་བཞག་ན་དེ་ཚོ་ནང་ལ་དུག་སྦྲང་ཡར་སྐྱེ་གི་རེད། དེ་ནི་ཁང་པ་གི་ནང་ལོགས་ལ་ད་ང་ཚོ་གི་མེ་ཏོག་དང་དེ་འདྲས་དེ་བཞག་དུས་ཙམ་པ་ནང་ལོགས་ལ་པོཊ་ཡོད་ར། ད་དེའི་ནང་ལོགས་ལ་ཡང་ཆུ་དེ་བཞག་དུས་ཡང་ཆུ་དེ་ཡང་རྒྱུན་རིང་པོ་བརྗེ་པོ་མ་བརྒྱབ་ནས་འདུག་བཞག་བཞག་ན་ཡང་དེའི་ནང་ལོགས་ལ་སྐྱེ་དེ་འདྲས་རེད། ང་ཚོ་ད་ག་ལ་ད་ནང་གི་ཕྱི་ལོགས་ལ་ད་གཙང་མ་གད་སྙིགས་དེ་ཚོ་གཙང་མ་ཡག་པོ་མ་བླུགས་ནས་ཨ་ནི་ཕྱི་ལོགས་ལ་ག་རི་གི་ཨ་ནི་ཊ་ཡར་དེ་འདྲས་དང་། མོ་ཊའི་ཊ་ཡར་དང་། ཨ་ནི་ཡང་མིན་ན་ཨ་ནི་ལྕགས་ཀྲིན་སྟོང་པ་དེ་འདྲས་དང་། ཨ་ནི་ལྷོ་ཕྱོགས་དེ་ལ་ཨ་ནི་ཀོ་ཀོ་ནཊ་གི་པགས་པ་དེ་འདྲས་དང་། དེ་ཚོ་ཚང་མ་འདུག་བཞག་གཡུག་ཡོད་དུས་ཙམ་པ་ཨ་ནི་ཆར་དུས་ཀྱི་དུས་ཚོད་ནང་ལ་ཨ་ནི་ཆུ་དེ་ཚོ་འཁོར། ཨ་ནི་ཆུ་དེ་ཨ་ནི་ཕྱི་ལོགས་མར་ད་ཐོན་ ཐོན་གྱི་མི་འདུག་ཟེར་བ་འདི་ཚོ་ནང་ལོགས་ལ་ཨ་ནི་དུག་སྦྲང་འདི་ཨ་ནི་ཡར་འཕེལ་བྱས་ཨ་ནི་འདི་ད་དུག་སྦྲང་ང་ཚོ་མང་ང་ཡོད་ན་ཨ་ནི་འོ་འདི་ག་སི་ད་ཁོ་ན་ཚ་འདི་ལས་ཨ་ནི་མི་ལ་འདི་བྱས་ཕར་ཚུར་འགོས་ཀྱི་ར། ཨ་ནི་དམིགས་བསལ་གྱི་ད་འདི་དུག་སྦྲང་འདི་ཨ་ནི་སོ་རྒྱག་གི་དུས་ཚོད་ཞིག་འདུག་འདི་ཨ་ནི་ཞོགས་ཀའི་དུས་ཚོད་འདི་ལ་ཨ་ནི་ཁོ་སོ་མང་ང་རྒྱག་གི་རེད། ཨ་ནི་གཅིག་འདི་ག་རེ་ཡོད་ལབ་ན་ཨ་ནི་ད་འདི་ད་དུག་སྦྲང་འདི་གི་དམིགས་བསལ་ཁྱད་ཆོས་འདི་ག་རེ་ཡོད་ལབ་ན་ཁོ་རང་ད་དུག་སྦྲང་འདི་མི་ལ་ཨ་ནི་སོ་རྒྱག་ནི་ཁོ་རང་གི་ཁ་ལག་འདི་ཟ་གོ་ར། ད་ཁོ་རང་དུས་གཅིག་ཁ་ལག་འདི་ཨ་ནི་ཀམ་པི་ལིཊ་བྱས་ལ་ཨ་ནི་ཁོ་གི་མི་གསུམ་བཞི་སོ་རྒྱག་གོ་ར། ད་འོ་འདི་ག་སི་ཁོ་གི་ད་དུག་སྦྲང་གཅིག་གི་མི་གསུམ་བཞི་མི་གཅིག་ཆེད་དུ་གསུམ་བཞི་སོ་རྒྱག་ན་ཨ་ནི་ད་གལ་སྲིད་ཁོ་རང་ཨ་ནི་ནད་འབུ་ཧ་ན་ཌེང་གི་གི་ཨ་ནི་ནད་འབུ་ཡོད་རྒྱུ་བྷའི་རས་ཡོད་རྒྱུ་ཨ་ནི་དུག་སྦྲང་འདི་ད་ག་ཚོད་ཀྱི་ཁོ་གི་ཨ་ནི་ཐེངས་མི་གསུམ་བཞི་སོ་རྒྱག་དུས་ཨ་ནི་འདི་ག་སི་ཁྱབ་ཡ་འདི་མང་ང་ཡོད་རེད། དེ་བྱས་ཨ་ནི་ཁོ་རང་ཨ་ནི་འདུག་ཁོ་རང་ད་ལྟ་དུས་ག་འདྲ་ར་ཡོད་རེད་ཟེར་ན་ཨ་ནི་ཁོ་རང་གི་གཟུགས་པོ་དུག་སྦྲང་འདི་གཟུགས་པོ་འདི་ཚོན་ཁྲ་ནག་པོ་བྱས། ཡིན་འདི་ག་ཊི་པི་ཀལ་ཁོ་རང་ལ་ག་རེ་ཡོད་ལབ་ན་ཨ་ནི་ཐིག་དཀར་པོ་བྱེད་དགོས་ཞུ་རེད། ད་འདི་བྱས་ནས་ང་ཚོ་གི་ཨ་ནི་དུག་སྦྲང་འདི་ད་ཏིས་ངོ་ཤེས་ཡས་ད་ཏིས་ཅིག་ད་ཁྱད་པར་བཟོས་རེད། རེད། ཨམ་ཆི་ལགས་འོ་ད་འདི་གོང་ལ་འདི་ཞིག་གསུངས་མ་ཟད་ཨམ་ཆི་ལགས་ཀྱིས་རེད། མ་ལེ་རི་ཡ་དང་འདི་ཌེང་གི་གི་དུག་སྦྲང་འདི་གཅིག་པ་རེད། ད་འདི་མ་ལེ་རི་ཡ་འདི་བཟོ་མཁན་ཡང་ན་ཚ་འདི་དུག་སྦྲང་གི་བརྒྱུད་ནས་ཡོང་གི་རེད། ཡིན་ནའི་དུག་སྦྲང་འདི་ཡང་ལོགས་ཀ་རེད། ད་དུག་སྦྲང་ད་འདི་ཊའིབ་ལོགས་ཀ་ཡོད་དུས་ཙམ་པ་ད་འདི་ཧ་ད་ཌེང་གི་གི་ཨ་ནི་འདི་ཨེ་ཌིས་ཡིན་དུས་ཙམ་པ་ཨ་ནི་མ་ལེ་རི་ཡ་ག་ཅི་ཡང་དུག་སྦྲང་ལོགས་ཀ་ཅིག་ཡོད་རེད། ཡིན་ཡང་ཕི་མེལ་རང་རེད། ཡིན་ནའི་ཡང་ཁོ་རང་གི་ད་དུག་སྦྲང་ནང་ལ་ཊའིབ་མང་པོ་ཡོད་དུས་ཙམ་པ་ཡང་དབྱེ་བ་ལོགས་ཀ་ཅིག་གི་ཁོ་རང་ལ་བཟོ། ལགས་སེ། ཨ་ནི་ཨམ་ཆི་ལགས་ད་ད་ལྟ་ཌེང་གི་གི་རྐྱེན་པས་ད་ད་ལྟ་ང་རང་ཚོ་ད་ཅིག་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་བོད་མི་ད་ཁ་ལོ་མི་ཉུང་བ་ཞིག་ད་འདས་གྲོངས་སུ་གྱུར་བའི་ད་ན་ཚ་དེའི་རྐྱེན་པས་འདས་གྲོངས་སུ་གྱུར་བའི་གནད་དོན་དེ་འདྲ་བྱུང་རེད་བ། ད་དེ་ཟེར་དུས་ཨ་ནི་ཅིག་གི་ན་ཚ་དེ་གི་ནད་རྟགས་གཙོ་བོ་ག་རེ་སྟོན་གྱི་ཡོད་ན། ད་དེ་ཌེང་གི་ན་ཚ་དེ་ད་ནད་རྟགས་མི་ཁ་ཤས་ལ་ད་ནད་རྟགས་དེ་ཐོན་ཡས་ཀྱི་ད་དབྱེ་བ་མི་ཤེས་དེ་ལོགས་ཀ་ལོགས་ཀ་ཡོད་རེད། མི་ཁ་ཤས་ནང་ལ་ནད་རྟགས་ཁྱོན་ནས་མེད་རྒྱུ་དེ་འདྲ་ཡོད་རེད། ཨ་ནི་ཁ་ཤས་ནང་ལ་ག་རེ་ད་ཧ་ད་དེ་དུག་སྦྲང་ཧ་ད་ཌེང་གི་བྷའི་རས་ཡོད་རྒྱུ་གི་ཨ་ནི་དུག་སྦྲང་གི་སོ་སོ་སོ་རྒྱག་ནི་ཨ་ནི་ནད་རྟགས་ཐོན་ཡས་ཀྱི་བར་དུས་ཚོད་ཞུ་བ་འོ་ནི་ད་ཨེ་ཝ་རེཇ་ཞུ་ན་ཨ་ནི་ཉི་མ་3ནས་ཉི་མ་10གི་བར་ལ་ཁོ་རང་ནད་རྟགས་དེ་ཐོན་གྱི་རེད། མི་མང་ཆེ་བ་ནང་ད་ནད་རྟགས་ག་འདྲ་ར་ཞུ་ལབ་ན་ཁོ་རང་ཚ་བ་འབར་ཡ་བྱས། ཚ་བ་མཉམ་པོ་ཨ་ནི་སྟོད་ཟུག་རྒྱག་དང་ཨ་ནི་མགོ་ན་ཡ་བྱས། ཨ་ནི་རུས་ཟུག་རྒྱག་ད་རུས་ཟུག་འདི་དམིགས་བསལ་ང་ཚོ་ཌེང་གི་ཨིན་ཇི་ནང་ལ་ཞུ་ན་ཨ་ནི་བྲེག་བོན་ཕི་ཝར་ལབ་ར། འདི་གཟུགས་པོ་རུས་ཁོག་ཆག་སྐྱོན་ནང་བཞིན་ཨ་ནི་རུས་ཟུག་ཅིག་རྒྱག་ཡོད་འདི་ལ། འདི་བྱས་ཨ་ནི་མཉམ་པོ་ཁོ་རང་ཏིས་ཆམ་ཚིལ་བཟོ་ར་ཏིས་མིད་པ་ཚབ་ཤ་རྒྱག་དང་ཏིས་གློ་རྒྱག་དང་སྣ་ཁུང་ནས་སྣ་ཆུ་ཐོན་ཡ་འདྲ་བོ་དང་འདི་བྱས་ཨ་ནི་ཏིས་ཁ་ལག་ཟ་ཡ་གི་འདོད་པ་མེད་པ་བྱས། ཨ་ནི་ཞེ་མེར་རྒྱག་སྐྱུག་པ་སྐྱུག་ཨ་ནི་ཏིས་གཟུགས་པོ་བེད་ཐང་ཆད་ལས་ཀ་བྱེད་སྙིང་མ་བྲོ་དེ་འདྲ་ཆགས་ཡ་ཡོད་རེད། ཨ་ནི་ཁ་ཤས་ནང་ལོགས་ལ་ཨ་ནི་འདི་ཧ་ད་འབུར་ཏོ་སིབ་སིབ་དེ་འདྲ། མང་དང་ཤོས་འདི་ཁོ་ཨ་ནི་བྲང་ཁོག་ལ་ཐོན། དེ་ནི་ཁོ་གི་ལག་པ་དང་རྐང་པ་ལ་ལུས་ཁྱབ་ཀྱི་རེད། ད་དེ་འདྲའི་དབྱེ་བ་ཞིག་ཡོད་རེད། ད་ཁ་ཤས་ད་འདི་ཁ་ཤས་ད་ང་ཚོ་ད་ན་ཚ་ད་ཛ་དྲག་ག་ཞིག་རེད་ཌེང་གི། འོ་འདི་ནང་ལོགས་ལ་གཅིག་ག་རེ་ད་ཌེང་གི་ན་ཚ་འདི་གལ་ཆེ་ཤོས་འདི་ག་རེ་ལབ་ན་ཁོ་གི་ཨ་ནི་བྷའི་རས་འདི་གཟུགས་པོ་ནང་ལ་འཛུལ་ནི་ཨ་ནི་གཟུགས་པོ་གི་ཨ་ནི་ཁྲག་སེར་པོ་དམིགས་བསལ་གྱི་ཁྲག་སེར་པོ་འདི་ཨ་ནི་མར་ཆག་ག་ལེ་ག་ལེ་མར་ཆག་འགྲོ་རེད། ད་འདི་ཁྲག་སེར་པོ་འདི་ད་མར་ཆག་དུས་ཙམ་པ་ག་རེ་བྱེད་ལབ་ན་གཟུགས་པོ་གི་ཨ་ནི་ནང་ལོགས་ལ་ཨ་ནི་ད་མ་གི་མ་བརྡབ་ནི་གི་ཨ་ནི་སྨུག་ཏི་བཟོ་ཡ་འདུག་དང་ལག་པ་དང་རྐང་པ་འདུག་ལ། འདི་བྱས་ཨ་ནི་ཕོ་བ་འདི་མ་ཨ་ནི་ཁྲག་ཐོན་ཡ་དང་། ཨ་ནི་ད་ཁྲག་ག་འདྲ་ཚ་དགོས་ལབ་ན་ཨ་ནི་ལུད་པ་སྐྱུག་པ་སྐྱུག་དུས་ཁྲག་ཐོན་ཡ་དང་ཨ་ནི་བཙོག་པ་འདི་ཚང་མ་ནག་པོ་ཆགས་ཡ་དེ་འདྲ་དང་། ཨ་ནི་ཀླད་པ་གི་ཁྲག་རྩ་འདི་ཡང་འདི་ཁྲག་ཐོན་ཡ་དང་དེ་འདྲ་བྱས་ནས་ཨ་ནི་ད་ཛ་དྲག་ག་འདི་ཆགས་ཀྱི་ར། འདི་བྱས་འོ་འདི་ང་ཚོ་གི་ད་དེ་ཚོ་ཛ་དྲག་ག་དེ་ཚོ་ཡོད་ན་ཨ་ནི་སྔོན་ནས་ནད་རྟགས་དེ་ཚོ་ཧ་གོ་ཡ་བྱས། ཨ་ནི་སྨན་ཁང་ལ་ཨེཌ་མིཊ་བྱས། ད་དེ་ཚོ་ཨ་ནི་དེ་ཛ་དྲག་ག་ཡོད་དུས་ཙམ་པ་ཁོང་ཚོ་ཨ་ནི་ICUལ་ཛ་དྲག་ག་བཞག་ས་ནི་སི་པེ་ཤལ་ICUདེ་ཚོ་ནང་ལ་ནི་ཨ་ནི་སྨན་བཅོས་བྱེད་དགོས་རེད། ད་ཝེ་རའི་ཊི་གཅིག་གཞན་པ་ཡང་དབྱེ་བ་གཅིག་ག་རེ་ཡོད་ལབ་ན་ཨ་ནི་ཁོང་ཚོ་ཨ་ནི་ཛ་དྲག་ག་ནང་ལ་གཅིག་ད་ཌེང་གི་ན་ཚ་དེ་གི་འབུ་དེ་གི་བྷའི་རས་དེ་ཁ་ཅིག་གཟུགས་པོ་ནང་ལོགས་ལ་ཨ་ནི་ད་ལྟ་ཁྲག་རྩ་ཞིག་ཡོད་ར། ཁྲག་རྩ་གི་ད་ཝོལ་ཞིག་ཡོད་ར། ད་འོ་འདི་ཁོང་ཚོ་དཔེ་ལུས་བཟོས། ཨ་ནི་ད་ལུས་བཟོས་ཁྲག་རྩ་གི་ནང་ལོགས་འགྲོ་གི་ཁྲག་དང་ཨ་ནི་ད་སེལ་དང་མང་པོ་ཡོད་ར། དེ་ཚོ་ཨ་ནི་ཕྱི་ལོགས་མར་ཐོན། ཨ་ནི་ཕྱི་ལོགས་ཐོན་ན་ཨ་ནི་གློ་བ་ནང་ལ་ཆུ་བསགས་ཡ་དང་གྲོད་ཁོག་ལ་ཆུ་བསགས་ཡ་བྱས། ཨ་ནི་ད་ཁྲག་རྩ་དེ་ཚོ་ཏག་ཏག་ཨ་ནི་དབང་པོ་ཚང་མ་ལ་ཨ་ནི་ཁྲག་མ་འགྲོ་ན་ཨ་ནི་དབང་པོ་ཁོ་རང་གི་ལས་ཀ་བྱེད་ཡ་དེ་ཉམས། ཨ་ནི་བྱས་ནས་ཨ་ནི་མཁལ་མ་འཕྲོ་བརླག་འགྲོ་ཡ། མཆིན་པ་འཕྲོ་བརླག་འགྲོ་ཡ། ཨ་ནི་མི་བེད་ཁོ་རང་ཨ་ནི་དྲན་པ་བརླག་ནས་ཨ་ནི་ཀླད་པ་དེ་ཚོ་གི་ལས་ཀ་མ་བྱེད་ཡ། དེ་འདྲ་བྱས་ནས་ཨ་ནི་དེ་དཔེ་ཛ་དྲག་པོ་དེ་ཡོད་དུས་ཙམ་པ་ཨ་ནི་མི་ཁ་ཤས་ཨ་ནི་གྲོངས་ཡ་དེ་འདྲ་ཡོད་རེད། དེ་ཚོ་ལ་ཨ་ནི་ཏག་ཏག་བྱས་ནས་ཨ་ནི་སྔོན་ནས་ཁོ་རང་ཨ་ནི་ཁོ་ ན་ཚ་འདི་ད་འདི་ཛ་དྲག་རེད་ལབ་ནས་འཇུས། ཨ་ནི་སྨན་ཁང་ལ་ཨ་ནི་ICU་འདི་ནི་ལ་མར་ཉལ། ཨ་ནི་བཅུད་སྡོམ་འདི་འདི་ད་སྨན་བཅོས་ཚང་མ་ཏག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 ་བྱེད་དགོས་རེད། རེད། ཨེམ་ཆི་ལགས་གོང་ལ་འདི་གསུངས་སོང་ར། མི་འགའ་ཤས་ལ་ནད་རྟགས་དེ་ཐོན་གྱི་མ་རེད་གསུངས་སོང་ར། ད་ཡང་དེ་འདྲའི་སྐབས་སུ་ཡང་ཁ་རོག་ཤི་བོ་ད་འདི་ན་ཚ་འདི་ཁོ་ར་ད་བྷའི་རས་ཀྱི་ཉེན་ཁ་ཡིན་དུས་ཙམ་པ། མང་ཆེ་བ་ལ་དཔེ་ན་ཚ་འདི་ནད་རྟགས་མེད་ནི་ཁོ་རང་ན་ཚ་འདི་ན། ཨ་ནི་ཁོ་རང་ནད་རྟགས་མེད། ཨ་ནི་ཁོ་རང་ཁོ་རང་བཞིན་མེད་ཉི་མ་ལྔ་དྲུག་ནང་ལ་ཁོ་དྲག་འགྲོ་རེད། འདི་ཚོ་ད་དཔེ་ད་ག་ལབ་རེད། མའི་ནར་ལབ་རེད། ད་ཉུང་ཉུང་ན་ཚ་འདི་འདི་ནས་མེད་པ་རེད། རེད་རེད་རེད། ཨ་ནི་ཨེམ་ཆི་ལགས་ད་དེ་ན་ཚ་དེ་གང་ལྟར་ད་ན་ཚ་དེ་ལ་ཅིག་བཅོས་ཐབས་འདྲ་ཅིག་ག་རེ་ཡོད་ན། ཡ་ཡ། འདི་ན་ཚ་འདི་དང་པོ་ཉིད་ལ་ད་ག་འདྲས་ན་ཚ་འདི་རེད་ལབ་ནས་ཨ་ནི་སོ་སོ་ག་འདྲས་ཧ་གོ་ཡ་འདི་གལ་ཆེན་པོ་རེད་བསམ་གྱི་འདུག་འོ་འདི་ཆེད་དུ་ཨ་ནི་ག་རེ་སོ་སོ་ད་ད་གིན་འདི་ཉིད་ལ་ཞུ་བ་ནང་བཞིན་ཨ་ནི་ནད་རྟགས་དེ་ཚོ་ཚང་མ་སོ་སོ་ཡོད་པ་བསམ་ཡོད་པ་བྱས། ད་ཚང་མ་ད་ཡོང་བ་ཁྱབ་ཀྱི་མ་རེད། འདི་ཚོ་གི་ནད་རྟགས་གཅིག་གཉིས་ཅིག་ཡོད་ན་གཉིས་པོ་ཨ་ནི་ད་ལྟ་དེང་གི་ད་ཡོད་སའི་ས་ཆ་ལ་སོ་སོ་གཅིག་ཉེ་ཆར་ཅིག་ཕྱིན་ཡིན་ན་དེ་ཚོ་བྱས། ཨ་གཉིས་པོ་ནད་རྟགས་དེ་ཚོ་ཚང་མ་ཡོད་ན་ད་ཡིན་གཅིག་མིན་གཅིག་སྨན་ཁང་ལ་ཡོང་ཡ་གལ་ཆེན་པོ་འདི་རེད། སྨན་ཁང་ལ་ཡོང་ནས་ཨ་ནི་ཁྲག་བརྟག་དཔྱད་བྱས་ནས་ང་ཚོ་ཌེང་གི་ན་ཚ་འདུག་མི་འདུག་ལབ་ནས་ཧ་གོ་ཡ་རེད། ཨ་ནི་སླེབས་ནས་ཨ་ནི་གཉིས་པོ་ང་ཚོ་ཡི་ཁོ་རང་མཁལ་མ་ལས་ཀ་བྱེད་སྟངས་ག་འདྲ་འདུག་ཨ་ནི་མཆིན་པ་ལས་ཀ་ག་འདྲ་བྱེད་སྟངས་འདུག་ཨ་ནི་ཁྲག་དཀར་པོ་ཁྲག་སེར་པོ་འདི་ག་འདྲ་འདུག་ཨ་ནི་གཉིས་པོ་ཨ་ནི་ན་ཚ་འདི་ཛ་དྲག་ག་སླེབས་ས་རེད་མ་རེད་ལབ་ནས་ཨ་ནི་བརྟག་དཔྱད་བྱས། ཨ་ནི་ཁོ་རང་ཁྲག་ཤེད་འདི་ཚོ་བལྟ་བྱས་ནས་འདི་ཡག་ག་ད་ཧ་གོ་གི་རེད། ལགས་སོ། ཨ་ནི་ཁོ་རང་བཅོས་ཐབས་ཤིག་ལབ་ན་ཨ་ནི་བཅོས་ཐབས་ད་དམིགས་བསལ་གྱི་ཨ་ནི་ཧ་ད་ཁོ་རང་ད་བྷའི་རས་ཀྱི་ཉེན་ཁ་མང་ཆེ་དེ་ཧ་ད་བར་དུ་ཨ་ནི་སྨན་དེ་ནི་དམིགས་བསལ་གང་ཡང་ཡོད་མ་རེད། དེ་ཚོ་ནང་ང་ཚོ་ཁྱོན་ནས་ག་རེ་བྱེད་དགོས་ལབ་ན་ཁོ་རང་ནད་པ་དེ་ཚོ་ད་ཚ་བ་ཤུགས་ཆེན་པོ་འབར་ཟུག་རྒྱག་ཨ་ནི་བྱུང་ཙམ་པ་ཨ་ནི་ཚ་བ་མར་བཅག་ཡ་བྱས། ཟུག་དེ་ཚོ་མར་ཉུང་རུ་བཏང་ཡ་དང་ཨ་ནི་སྐྱུག་པ་སྐྱུག་བྱེད་ཀྱི་འདུག་ན་ཨ་ནི་སྐྱུག་པ་མར་བཅག་ཡ་བྱས། ཨ་ནི་ཁ་ལག་ཟ་མ་ཐུབ་བྱེད་དུས་ཨ་ནི་ང་ཚོ་ད་གཟུགས་པོ་གི་ཆུ་ཚང་མ་མར་ཉམས་འགྲོ་དུས་ཙམ་པ་ཨ་ནི་དེ་ཁབ་ཀྱི་བརྒྱུད་ནས་ཨ་ནི་ཆུ་དེ་འདྲ་བཏང་ཡ་དེ་འདྲ་ཡོད་རེད། དེ་འདྲ་བཏང་བྱས་ད་ཁོ་རང་ཀམ་ཕོར་ཊེ་བལ་བཟོ་ཡ་ར། ཨ་ནི་གལ་ཆེ་ཤོས་སྨན་ཁང་གཉིས་ནས་ཁོ་རང་ཨ་ནི་ཁོ་རང་ད་ན་ཚ་ཛ་དྲག་ག་མ་ཆགས་ཡ་གལ་ཆེ་ཆགས་ཀྱི་རེད་ཆགས་ཀྱི་མ་རེད། ད་ནད་རྟགས་འདུག་མི་འདུག་བྱས་ནས་ཨ་ནི་ཁོ་ཚོ་མང་ཡང་སེ་ཡང་སེ་ཉི་མ་རྟག་པར་ཁོ་རང་བརྟག་དཔྱད་བྱས་མིག་ལྟ་ཨ་ནི་ནད་རྟགས་འདི་ཚོ་འདུག་མི་འདུག་བྱས་ནས་ལྟ་ཡ་འདི་ད་གལ་ཆེན་པོ་རེད། ལགས་སེ། འདི་ཆུང་། ལགས་སེ། ད་ཨེམ་ཆི་ལགས་དྲི་བ་མཐའ་མ་འདི་ཞུ་ཡ་འདུག་ད་ང་རང་ཚོ་ངོས་ནས་ད་ཅིག་ཌེང་གིའི་ན་ཚ་དེ་མ་ན་ཡ་ཆེད་དུ་ལ་སོ་སོ་ངོས་ནས་ཅིག་གཟབ་གཟབ་གནང་དགོས་ཡ་ག་འདྲ་ཞིག་ཡོད། ད་འདི་ད་ཌེང་གི་ན་ཚ་ཁོ་རང་སོར་སི་མེན་འདི་ད་དུག་སྦྲང་ཡིན་དུས་ཙམ་པ་ད་དུག་སྦྲང་འདི་ཨ་ནི་སྐྱེ་མ་བཅུག་ཡ་གི་ཐབས་ཤེས་ཤིག་བཏང་བ་དེ་ག་དུས་ང་ཚོ་ག་འདྲ་བྱས་ལབ་ན་དུག་སྦྲང་འདི་ཚང་མ་དེ་ངས་ལབ་ན་ཞེས་ཁོ་རང་ཨ་ནི་ཆུ་དེ་འགག་བསྡད་རྒྱུ་ས་ཆ་དང་དེ་འདྲ་ལ་སྐྱེ་དུས་ཙམ་པ་ད་དེ་ཚོ་སོ་སོ་ངོས་ནས་ད་འཕྲོད་བསྟེན་ནང་དུ་ད་ཕྱི་ལོགས་དེ་ཚང་མ་གཙང་མ་ཡག་པོ་བཞག་ཨ་ནི་ད་གད་སྙིགས་མར་གཡུག་དུས་ཙམ་པ་ད་ཊིན་དང་ད་ལྕགས་ཀྱི་གཡུག་ས་དེ་ཚང་མ་ཨ་ནི་དེ་ཨོ་པན་འདུག་མ་བཞག་གལ་སྲིད་ཡོད་ན་ཆུ་དེ་མར་སྤོས་ཨ་ནི་ཀ་བར་དེ་ཁ་བརྒྱབ་པ་དེ་གལ་ཆེན་པོ་རེད། ནང་གི་ཀུ་ལར་གྱི་ཆུ་དེ་ཚོ་ཡང་སེ་ཡང་སེ་བརྗེ་པོ་རྒྱག་ཡ་དང་དེ་འདྲ་བྱས། ཨ་ནི་སོ་སོ་ཨ་ནི་འབུ་དེ་ཨ་ནི་དེ་གི་ཁ་ཅིག་ལབ་ན་ཨ་ནི་ཁོ་སྐྱེ་ཐུབ་མ་རེད། འབུ་མང་རུ་འགྲོ་ཐུབ་མ་རེད། ཨ་ནི་འབུ་ཡོད་རྒྱུ་དེ་ཚོ་ཨ་ནི་དེ་འབུ་བསད་ཀྱི་དེང་སང་ཨ་ནི་སྨན་དང་མང་པོ་ཡོད་རེད། དེ་ཚོ་བྱིན་ནས་སི་པི་རེ་དང་དེ་འདྲ་བྱས་ནས་ཁོ་འབུ་དེ་མེད་པ་བཟོ་ཡ་བྱས། ཨ་ནི་སོ་སོ་སེལ་ཕི་སོ་སོ་ངོས་ནས་ག་རེ་བྱས་ཡོད་ལབ་ན་ཨ་ནི་སོ་ད་དུག་སྦྲང་སོ་མ་བཀལ་གྱི་ཨ་ནི་ཐབས་ཤེས་ནང་ལ་ནི་སོ་སོ་དུག་ལོག་དེ་ཚོ་ཡོད་ནས་ཀྱི་ད་དགུན་ཆུ་གྱོན་ནས་ཀྱི་ཕུ་ཐུང་ཡོད་རྒྱུ་གྱོན། ཨ་ནི་གོས་ཐུང་ཕུལ་གྱོན་ཡ་གི་ཐབས་ཤེས་བཏང་། ཨ་ནི་ད་དུག་སྦྲང་སོ་མ་བཀལ་གྱི་ཨ་ནི་ཀི་རིམ་དང་བྱུག་ཡ་དེ་ཚོ་བྱུག་ཨ་ནི་སྒོ་ཨ་ནི་ནང་ཡིན་ནས་ཀྱི་ཁང་པ་གི་སྒེའུ་ཁུང་གི་ཕྱི་ལོགས་ལ་ཨ་ནི་དེ་ནེཊ་དེ་འདྲ་རྒྱག་བྱས། ཨ་ནི་ཉལ་ཁྲི་གི་ཕྱི་ལོགས་ལ་གི་ཨ་ནི་དེ་ནེཊ་དེ་འདྲ་ཡོད་ན་ཨ་ནི་དེ་ཚོ་གི་ཨ་ནི་དེ་གི་དུག་སྦྲང་ཡོང་གི་མ་རེད། རེད་རེད། སོ་མ་བཀལ་དེ་འདྲ་ཡོང་གི། ལགས་སེ། ད་ངས་ཞུ་ཡ་ད་ག་རང་ཡིན། ཨེམ་ཆི་ལགས་ཡིན། ཨེམ་ཆི་ལགས་ངོས་ནས་གསུང་ཡ་ལྷག་པ་དེ་འདྲ་ཡོད་ན། ད་ངས་ག་རེ་བསམ་གྱི་འདུག་ལབ་ན་ད་ད་ལྟ་ཌེང་གུ་གི་ད་ལྟ་ངས་འགྲེལ་བཤད་རྒྱག་པ་ནང་བཞིན་ཨ་ནི་ནད་རྟགས་དེ་ཚོ་ཚང་མ་ཨ་ནི་སོ་སོ་ལ་གཅིག་གཉིས་ཡོད་པ་བྱས། ཨ་ནི་མཉམ་པོ་སོ་སོ་གི་ཨ་ནི་ད་ལྟ་ཉེ་ཆར་དེ་འདྲའི་ས་ཆ་དེ་འདྲ་ལ་ཕེབས་ཡོད་ན་ཨ་ནི་ཡིན་གཅིག་མིན་གཅིག་ཨ་ནི་ད་ལྟ་ནད་རྟགས་དེ་ཚོ་ཨ་ནི་འདུག་ལྷོད་ཡངས་མ་བཏང་ནས་སྨན་ཁང་ལ་སྟོན། ཨ་ནི་ན་ཚ་འདུག་མི་འདུག་བརྟག་དཔྱད་ཞིག་བྱས། ཨ་ནི་ན་ཚ་ཅིག་འདུག་ཡོད་པ་ཧ་གོ་ན་དེ་ནས་ཁོ་རང་ཡང་སེ་ཡང་སེ་སྨན་ཁང་ལ་ཕེབས་ནས་ཨ་ནི་དེ་ཚོ་ན་ཚ་ཛ་དྲག་ག་ཆགས་ས་རེད་ཆགས་ས་མ་རེད་བྱས་ནས་ཨ་ནི་བརྟག་དཔྱད་དེ་ཚོ་ཡང་སེ་ཡང་སེ་བྱེད་ཡ་གི་ཨ་ནི་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས་སེ། ཨ་ནི་དེ་རིང་ང་ཚོ་དུས་ཚོད་རྐྱེན་པས་ལས་རིམ་དེ་མཇུག་སྒྲིལ་གྱི་ཡིན། ཨེམ་ཆི་རྣམ་གྲོལ་ལགས་ང་ཚོའི་ལས་རིམ་ཐོག་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ལྷན་རྒྱས་ནས་ནོར་ཝེ་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་ཞུ། ཐུགས་རྗེ་ཆེ་གནང་།